དྲ་གྲོགས་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། དེ་རིང་ངས་བོད་ཀྱི་ཁྲབ་རྨོག་གི་སྐོར་ལ་སྐད་ཆ་ཕྲན་བུ་ཅིག་ཞུ་དགོས་བསམས་སོང་། དེ་གང་ཡིན་ཟེར་ན། ཉེ་ཆར་སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་རྒྱ་ཁག་གི་ནང་ལོགས་ལ་བོད་བཙན་པོའི་སྐབས་ཀྱི་དམག་དཔོན་དང་དམག་དཔུང་མཚོན་པའི་འདྲ་རིས་ཟེར་དགོས་མ་རེད། དེ་འདྲ་མང་པོ་ཅིག་དེང་སང་མིས་བཟོས་རིག་ནུས་ཀྱིས་བཟོས་པ་རེད་ཟེར་དེ་འདྲས་བཏང་ཡོང་གི་འདུག་ཁ་ཤས་ཡག་པོ་འདྲ་བོ་འདུག་ད་དེ་གི་ཐོག་ལ་ང་ཚོ་བོད་མི་རིགས་ཀྱི་ཁྱད་ཆོས་དེ་ཚོ་མཚོན་དགོས་ཡོད་པ་ཡིན་ན། དེ་གི་ཆས་ཆ་ལུགས་དང་བཟོ་ལྟ་ག་འདྲ་ཡིན་མིན་དེ་ཏོག་ཙམ་འབྲེལ་བ་ཆགས་འདུག་བ། དེ་ཡིན་དུས་ངས་སྐད་ཆ་ཕྲན་བུ་ཅིག་ཞུ་དགོས་བསམས་སོང་། སྤྱིར་བཏང་བོད་ཀྱི་ཁྲབ་རྨོག་དང་ཆས་ཆ་ལུགས་སྐོར་ངས་ཞིབ་འཇུག་དེ་འདྲ་གི་བྱས་མ་མྱོང་སྟེ། ནམ་རྒྱུན་རྒྱལ་རབས་ལོ་རྒྱུས་ཆོས་འབྱུང་རྣམ་ཐར་ཁག་ཀློག་བསྡད་པའི་སྐབས་ཀྱི་དོ་སྣང་བྱུང་བསྡད་པ་གཅིག་དང་། ལྷག་པར་དུ་དྲག་པོའི་གཡུ་འཁྲུག་དང་འབྲེལ་བའི་སྐོར་ལ་གླིང་སྒྲུང་ཡན་ཆད་མང་པོ་ཅིག་ཀློག་བསྡད་དུས་ཀྱི་ད་མཐོང་ཐོས་མྱོང་གསུམ་ཟེར་ན་མི་འདུག་མཐོང་མྱོང་བ་དང་གོ་མྱོང་བ་དེ་ཚོ་དེ་ཕྱོགས་བསྡོམས་འདྲ་བོ་བྱས་ནས། གང་དྲན་དྲན་གྱིས་ཞུས་བཞག་པ་ཡིན་ན། སྒྱུ་རྩལ་བ་ད་དེ་འདྲའི་བཟོ་བསྡད་མཁན་དེ་ཚོ་གིས་ང་ཚོ་བོད་བཙན་པོའི་སྐབས་ཀྱི་གནས་ཚུལ་མཚོན་པའི་འདྲ་རིས་བཟོ་བའི་སྐབས་སུ་ཁྱད་པར་ཏོག་ཙམ་ཡོང་གི་རེད་བསམ་གྱི་འདུག་པར་རིས་འདི་ཅིག་གཟིགས་པ་ཡིན་ན། ང་ཚོ་བོད་བཙན་པོའི་སྐབས་ཀྱི་ཁྲབ་རྨོག་འཁོར་གསུམ་ལ་སོགས་པ་དེ་ཚོ་ག་འདྲ་ཡོད་རེད་ཟེར་དྲ་རྒྱ་ནང་བཙལ་ཡ་ཡིན་ན། འདི་འདྲའི་འདྲ་བོ་མང་པོ་ཅིག་ཤར་ཡོང་གི་འདུག་འདི་གི་ནང་ལོགས་ནས་ད་མངོན་གསལ་དོད་ཤོས་འདྲ་བོ་གཅིག་སྐད་གྲགས་ཆེ་ཤོས་འདྲ་བོ་གཅིག་འདི་རེད་ཤག་འདི་ཡང་ནས་བསྐྱར་དུ་ཤར་ཡོང་བ་གཅིག་ད་འདི་གི་ཁྲབ་དེ་ལྕགས་སྐུད་ལྷད་མེད་ཁྲབ་ཟེར་ངས་བེད་སྤྱོད་བཏང་བསྡད་ཀྱི་ཡོད། གནའ་སྔ་མོ་མིང་གང་ཡིན་ངས་མི་ཤེས། དེང་སང་བ་ལིང་དང་སོ་དགྲ་ལྷ་ཟེར་ནས་སྤུས་མདོག་གི་ཅིག་སྟོད་ཐུང་དེ་འདྲ་ལྷག་ཡ་བྱོས་རོགས། དེ་ནང་གི་ལྕགས་སྐུད་ཚུར་ལྷད་བཞག་པའི་གི་ཁྲབ་ཅིག་རེད། འདི་བོད་ལ་ཧ་ཅང་གི་མང་པོ་ཡོད་ས་རེད། བོད་ཀྱི་དགོན་སྡེ་ཁག་གི་ནང་ལོགས་དང་ལྷག་པར་དུ་སྲུང་མ་གོང་དེ་འདྲ་ལ་ད་གནའ་སྔ་མོ་ཁྲབ་རྨོག་མང་པོ་ཡོད་རེད་བ། ང་ཚོ་བོད་པ་ཚོ་ཆོས་སེམས་ཅིག་ཁུག་ཡོང་དུས། ཨ་ནི་བདུད་དཔུང་དགེ་སྒྲུབ་བྱེད་ཀྱི་ཡོད་ཟེར་ནས་ཁྲབ་རྨོག་འཁོར་གསུམ་ནང་མཚོན་ཆ་དེ་ཚོ་དགོན་པ་ལ་ཡར་ཕུལ་ནས། ད་ངས་ཆོས་ཁོ་ན་མ་གཏོགས་སྡིག་ཁྱོན་ནས་བྱེད་ཀྱི་མེད་ཟེར་གི་ལུགས་སྲོལ་དེ་འདྲ་བྱུང་བའི་སྐབས་སུ། དགོན་པ་ལ་ཡར་ད་ཁྲབ་རྨོག་འཁོར་གསུམ་མང་པོ་ཕུལ་གྱི་ཡོད་རེད། དེ་གི་ནང་ལོགས་ལ་འདི་འདྲའི་མང་པོ་ཞེ་པོ་འདུག་དེ་ང་ཚོ་ཞིབ་འཇུག་བྱེད་དགོས་ཀྱི་རེད་ཤག་སྤྱིར་བཏང་གི་འཛམ་བུ་གླིང་འདི་གི་ནང་ལོགས་ལ་ཁྲབ་དང་འདི་འདྲའི་གི་སྐོར་ལ་ང་ཚོ་བོད་ལ་ལོ་རྒྱུས་མང་ཙམ་དང་ཕྱུག་ཙམ་ཅིག་ཨེ་ཡོད་ན་བསམ། ངས་དེ་འདྲ་དྲན་གི་ཡོད། ང་དོགས་པ་ཡོད། ངས་དམིགས་བསལ་ཞིབ་འཇུག་དེ་འདྲ་གི་བྱས་མ་མྱོང་སྟེ། ང་ཚོ་བོད་ཀྱི་ལོ་རྒྱུས་ཁག་གི་ནང་ལོགས་ལ་ཁྲབ་དང་རྨོག་དང་འདི་འདྲའི་གི་སྐོར་ལ་ཡིག་ཆ་དང་རྒྱུ་ཆ་ཟེར་གི་མ་རེད། ཧ་ཅང་གི་མང་པོ་རེད། སྟག་ཚང་དཔལ་འབྱོར་བཟང་པོས་མཛད་པའི་རྒྱ་བོད་ཡིག་ཚང་མཁས་པ་འགའ་ཤས་བྱས། དེ་ནས་མདོ་དྲི་མེད་ཟིལ་གྱིས་ལ་སོགས་པ་གཡུང་དྲུང་བོན་གྱི། དེ་མ་ཡིན་པ་ང་ཚོ་བོད་ཀྱི་བཟོ་རིག་པའི་བསྟན་བཅོས་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཚོའི་ནང་ལོགས་ལ་ཁྲབ་དང་རྨོག་དང་གྲི་དང་མདུང་དང་འདི་འདྲའི་གི་བཟོ་སྟངས་དང་འདི་འདྲའི་གི་ཁྱད་ཆོས་དང་དེ་འདྲའི་ཧ་ཅང་གི་མང་པོ་དང་རྒྱས་པ་ཡོད་རེད། དེ་ཚོ་དེ་འདྲ་བ་ཅིག་སྐད་ཡིག་གཞན་དང་མི་རིགས་གཞན་དག་ནང་ཡོད་ན་མེད་ན་བསམ་ང་དོགས་པ་ཡང་ཟ་མྱོང་། དེ་ནས་བོད་ཀྱི་ཁྲབ་དང་འདི་འདྲའི་རྨོག་སྐོར་ལ་བཤད་ཡོང་དུས་མང་ཆེ་བ་ཅིག་གིས་ཁྲབ་བྱང་བུ་ཅན་དེ་བཤད་བསྡད་ཀྱི་འདུག་བྱང་བུ་གི་བཟོ་ལྟ་དང་ཆེ་ཆུང་དང་དབྱིབས་དང་ཁ་དོག་གི་ཆ་ནས་ནི་ཁྲབ་ཀྱི་ཁྱད་པར་དེ་ཕྱེ་ནས་མིང་མ་འདྲ་བ་བཏགས་བསྡད་ཡ། བྱང་བུ་ཟེར་ན་ཧ་གོ་གི་རེད་བ། སྤྱིར་བཏང་བྱང་བུ་ལས་ཆེ་འབྲིང་ཆུང་གསུམ་ད་བཟོ་ལྟ་འདྲ་མི་འདྲ་རེད་དེ། ང་ཆུང་དུས་ཡིན་ན་ང་ཚོ་ཕ་ཡུལ་ནས་གཟུགས་པོ་ལོགས་ལ་ཁྲབ་ཀྱི་བྱང་བུ་བཏགས་ཡ་མེད་མཁན་ཕལ་ཆེར་ཡོད་མ་རེད། ཁ་ཤས་ཀྱིས་ག་རེ་འགྲེལ་བཤད་རྒྱག་གི་རེད་ཟེར་ན། ད་ཁྲབ་ཀྱི་བྱང་བུ་དེ་ཚོ་ལོགས་ལ་དགྲ་ལྷ་དེ་འདྲའི་གནས་ནས་འཁོར་བསྡད་ཡོད་རེད་ཟེར་ཡག་གི་ཐོག་ནས་ཅིག་ཡང་གནོད་པ་བཀག་ཡ་དང་རླུང་རྟ་འཕར་ཡག་གི་འགྲེལ་བཤད་ཅིག་རྒྱག་གི་རེད། དོན་དག་ངོ་མ་གི་ཁེ་ཕན་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། ང་ཚོ་ཚེམ་བུ་རྒྱག་དགོས་རེད་བ། ཚེམ་བུ་རྒྱབ་དུས་ཁབ་ཕྲ་བོ་ཅིག་སྐུད་པ་སྦོམ་པོ་ཡིན་ན། ཁབ་ཤུལ་ལ་སྐུད་པ་ཚུར་ཡོང་རོགས་མ་བྱེད་པ་བྱས་ནས་ཕར་ཐོག་ནས་འགག་བསྡད་ཀྱི་ཡོད་རེད་བ། ལྷག་པར་དུ་ཀོ་བ་འདྲ་བོ་དེ་འདྲའི་གི་མཁྲེགས་པོ་ཡིན་ན། སྐབས་དེ་དུས་ཁབ་དེ་ཚུར་འཐེན་དགོས་ན་ཏོག་ཙམ་ཁག་པོ་ཡོད་རེད། ཨ་ནི་ལམ་སང་དེ་ཁྲབ་ཀྱི་བྱང་བུ་དེ་འཁྱེར་ཡོང་ནས་བྱང་བུ་དེ་ལ་མིག་ཡོད་རེད་བ། མིག་དགུ་དང་12་དང་ད་མིག་མང་ཉུང་མང་པོ་ཞེ་དྲག་ཡོད་རེད། ཁབ་དེ་ཨ་ནི་བྱང་བུ་དེ་གི་མིག་གི་ནང་ལོགས་ལ་ཚུར་བརྒྱུད་ནས་ཨ་ནི་རྡོ་སི་རྒན་པའི་ཐོག་ནས་ཚུར་འཐེན་བཞག་པ་ཡིན་ན་ལས་སླ་བོ་ཞེ་པོ་ཅིག་ཡོད་རེད་བ། དེ་འདྲའི་གི་ཆེད་དུ་ཁྲབ་ཀྱི་བྱང་བུ་དེ་བཏགས་བསྡད་མཁན་མང་པོ་ཞེ་པོ་ཡོད་རེད། གང་ལྟར་ཁྲབ་ཀྱི་བྱང་བུ་མ་འདྲ་བ་དང་ཆེ་ཆུང་དང་སྲབ་མཐུག་དང་རི་མོ་དང་ཨ་ནི་རྒྱུ་ཆ་མ་འདྲ་བའི་ཐོག་ནས་ད་ཁྲབ་ཀྱི་མིང་དང་རིགས་ཀྱི་དབྱེ་བ་དེ་ཡིན་ན་ང་ཚོ་བོད་ཀྱི་ཁྲབ་ཀྱི་བསྟན་བཅོས་དེ་ཚོ་ནང་བལྟས་ཡ་ཡིན་ན་ཧ་ལམ་30་40་དེ་འདྲ་མ་དབྱེ་བ་ཕྱེ་ཡོད་རེད་བ། ཁྲབ་དེ་དང་པོ་ག་ནས་བྱུང་བ་རེད་ཟེར་ཡོང་དུས། ལོ་རྒྱུས་ཕལ་ཆེ་བ་ཅིག་གི་ནང་ལོགས་ནས་སྨར་ཁམས་སྒང་ནས་བྱུང་བ་རེད་ཟེར་ནས་ལབ་ཡོད་རེད། ཁྲབ་ཀྱི་མིང་མང་པོ་ཅིག་ལ་རྨ་ཡུལ་ཟེར་ལབ་ཡོད་རེད། སྨར་ཁམས་ཀྱི་ཡུལ་ནས་བྱུང་བའི་འབྱུང་ཁུངས་ཀྱི་མིང་བཏགས་ནས། ཨ་ནི་རྨ་ཡུལ་ལ་ཆེ་འབྲིང་ཆུང་གསུམ་དང་རྨ་ཡུལ་གཅིག་གཅིག་རྨ་ཡུལ་གཉིས་གཉིས་རྨ་ཡུལ་གསུམ་གསུམ་ཟེར། རྨ་ཡུལ་ཁོ་རང་ལ་ཡང་ནང་གསེས་ཀྱི་རིགས་མང་པོ་ཞེ་པོ་གི་དབྱེ་བ་ཕྱེ་ནས། ཁྲབ་ལ་དེ་བྱས། ཨ་ནི་གསེར་ཁྲབ་དང་དངུལ་ཁྲབ་ལ་སོགས་པ་དེ་འདྲ། ཨ་ནི་རྒྱལ་པོ་གི་ཁྲབ་ལ་ག་འདྲ་ཡོད་མེད། བློན་པོ་གི་ཁྲབ་ལ་ག་འདྲ་ཡོད་མེད། ཨ་ནི་ཐོབ་ཐང་དང་རིམ་པ་དང་ད་དེ་འདྲའི་གི་ཁྲབ་ཀྱི་རྣམ་གཞག་དང་གཞུང་ལུགས་ཟེར་གི་མ་རེད། དེ་ཧ་ཅང་གི་བོད་ལ་རྒྱས་པོ་རེད། ཨ་ནི་རྩ་བའི་གི་ཁྲབ་དེ་བོད་ལ་དར་ཁྱབ་ཆེན་པོ་ཞེ་པོ་ཅིག་ད་ཁྲབ་ཀྱི་འབྱུང་ཁུངས་དེ་བོད་ཡིན་ཟེར་ན་ད་འགྲིག་གི་ཡོད་མེད་གང་ཤེས་ཏེ། ཞེ་པོ་གི་ཁྲབ་དེ་འབེལ་པོ་ཡིན་པའི་གི་སྐད་ཆ་དེ་བཤད་གི་ཡོད་རེད། རྒྱ་ནག་རྒྱལ་པོ་ལ་སྲོང་བཙན་སྒམ་པོས་བཙུན་མོ་བླངས་པའི་སྐབས་སུ་ཡང་གསེར་གྱི་ཁྲབ་ཅིག་བསྐུར་བ་རེད་ཟེར་ཡ་འདྲ་བོ་དང་། བོད་བཙན་པོའི་ཕྱི་ཡི་རྒྱལ་ཁབ་དེ་ཚོ་ལ་ཅིག་རྔན་པ་འདྲ་དེ་ཚོ་ཕལ་ཆེ་བ་དེ་གསེར་གྱི་ཁྲབ་དང་རྨོག་དང་དེ་འདྲའི་སྤྲད་ཡག་གི་ལུགས་སྲོལ་འདུག་བ། དེ་ག་རེ་ཟེར་ན་ད་སོ་སོའི་ལུང་པ་ནང་ལོགས་ནས་ཐོན་ཁུངས་ཡག་ཤོས་དེ་ནི་ཕ་རོལ་པོ་དེ་ལ་རྔན་པ་སྤྲད་ཡ་དེ་ཁོ་འགྲོ་སྟངས་འདྲ་བོ་ཅིག་ཕ་རོལ་པོ་དེ་དེར་དགའ་བོ་བྱེད་ཀྱི་བསྡད་ཡོད་པ། སོ་སོ་ཡིན་ན་ཡང་དེ་སྤོབས་པ་དང་དེ་འདྲའི་གི་ཐོག་ནས་སོ་སོའི་ཐོན་ཁུངས་དེ་མི་ལ་ལེགས་སྐྱེས་དང་རྔན་པ་སྤྲད་ཡ་དེ་ད་ཁོ་འགྲོ་སྟངས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། དེ་ནས་ང་ཚོ་བོད་ལ་ཁྲབ་དང་རྨོག་དེ་འདྲའི་བཙན་པོ་ཡོད་པའི་སྐོར་དེ་སྤྱིར་བཏང་ང་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་ལོགས་ནས་མར་གོང་བསྒྲིགས་ན་ཅིག་མཐོང་ཐུབ་ཀྱི་ཡོད་རེད། སྒྲུང་དང་དེ་འདྲ་གི་ནང་ལོགས་ནས་མཐོང་ཐུབ་ཀྱི་ཡོད་རེད། ཨ་ནི་ཅིག་ལྷ་སྲུང་མ་དེ་ཚོ་གི་འདྲ་རིས་ལ་སོགས་པ་ལྡེབས་རིས་ལ་སོགས་པ་གི་ཐོག་ནས་ཅིག་ཧ་གོ་ཐུབ་ཀྱི་ཡོད་རེད་དེ། ད་དེང་སང་གི་ལོ་རྒྱུས་དང་མཐུན་པ་བཤད་ཡོང་དུས་རྒྱ་ནག་གི་ཐང་རུའེ་ཟེར་ད་ལོ་རྒྱུས་རྙིང་པ་གལ་ཆེན་པོ་བརྩི་གི་ཡོད་རེད་བ། དེ་ཚོའི་ནང་ལོགས་ལ་ཨ་ནི་ང་ཚོ་བོད་ཀྱི་ཁྲབ་རྨོག་དང་དེ་འདྲའི་སྐོར་བཤད་ཡོད་རེད་བ། ཞེ་པོ་གི་ཚད་མཐོན་པོའི་གི་གདེང་འཇོག་བྱས་འདུག་བ། བོད་ཀྱི་དམག་དཔུང་གཅིག་སླེབས་ཡོང་དུས་དེ་ནས་ལྕགས་ཀྱི་ཁྲབ་ཀྱི་མི་རྟ་ཡོངས་རྫོགས་མར་བཏུམས་ནས། མི་གི་མིག་གཉིས་ད་རྟ་གི་མིག་གཉིས་འདི་མཐོང་གི་རེད་བ། གང་ལྟར་རྟ་ཡི་སུག་གི་མ་གཏོགས་ནི་ཚང་མ་མར་ཁྲབ་ཀྱིས་བཏུམས་ནས་ཡོང་གི་རེད་ཟེར། མདའ་འདྲེན་མདུང་སོགས་རྣོན་པོ་དེ་ཚོ་གིས། མི་ཡིན་ན་རྦད་དེ་མི་རྩལ་ཆེན་པོ་དེ་ཚོ་གིས། མདའ་འདྲེན་མདུང་སོགས་ནི་རྣོན་པོ་དེ་འདྲ་ཡིན་ན་ཡང་ཧ་ཅང་གི་གཅོད་པར་དཀའ་བ་དང་འབུག་པར་དཀའ་བ་གི་ཁྲབ་རྨོག་བཙན་པོ་ཞེ་པོ་དེ་འདྲ་ཡོད་རེད་ཟེར་ནས་ཐང་རུའེ་ཁོ་རང་ནང་བྲིས་ཡོད་རེད་བ། ད་ད་ལྟ་ང་ཚོ་བོད་བཙན་པོའི་སྐབས་ཀྱི་དམག་དཔུང་དང་དམག་མི་དམག་དཔོན་མཚོན་དོན་གང་ལྟར་བོད་ཀྱི་ཆེ་ཆུང་མཚོན་པའི་གི་ཨ་ནི་དམག་དཔོན་ཁྲབ་རྨོག་གོན་བསྡད་མཁན་དེ་ཚོ་བྲིས་ན་ད་ག་ནས་འདྲ་ཅིག་བྲིས་དགོས་རེད། དེ་རེད་བ། དཔེར་ན་ཆ་མཚོན་པ་ཡིན་ན་ཁྲབ་རྨོག་འདི་འདྲས་ཀྱི་གོན་བསྡད་པའི་གི་དམག་དཔོན་འམ་ཡང་ན་དམག་དཔུང་ཅིག་བྲིས་ནས་དེ་བོད་བཙན་པོའི་སྐབས་ཀྱི་དམག་དཔུང་ཡིན་ཟེར་ན་མི་གད་མོ་ཤོར་གི་རེད་བ། འདི་འཇར་པན་གྱི་ཁྲབ་རྨོག་འཁོར་གསུམ་གྱི་བཟོ་ལྟ་དེ་རེད་བ། དེ་ལྟར་དེ་ཡིན་དུས་ང་ཚོ་བོད་བཙན་པོའི་སྐབས་ཀྱི་དེ་ཧ་གོ་བ་ལ་བོད་བཙན་པོའི་སྐབས་ཀྱི་ཁྲབ་རྨོག་འཁོར་གསུམ་གྱི་བཟོ་ལྟ་འདྲ་བོ་དེ། ད་རྒྱུ་ཆ་དང་ཞིབ་ཕྲ་མ་ཤེས་པ་ཡིན་ན་ང་ཚོ་ཕར་ལྟ་དུས་བཟོ་ལྟ་ཅིག་ཡོད་རེད་བ། འོ་དེ་ཧ་གོ་དགོས་དེ་གནད་འགག་ཅིག་ཆགས་ཀྱི་འདུག་བ། འདི་གི་ནང་ལོགས་ནས་ཆ་མཚོན་པ་ཡིན་ན་ད་འདི་ཚོ་ཚང་མ་དེ་བོད་བཙན་པོའི་སྐབས་ཀྱི་ཁྲབ་རྨོག་འཁོར་གསུམ་ཡིན་ཟེར་ཏེ། ཁ་ཤས་བོད་ཡིག་ནང་འདུག་ཁ་ཤས་དབྱིན་ཇིའི་ནང་བྲིས་ནས་ཁྱེར་འདུག་འདི། ད་འདི་ཚོ་དེ་སྐབས་དེ་དུས་ཀྱི་ཁྲབ་རྨོག་འཁོར་གསུམ་ད་གནའ་ཤུལ་དེ་ནས་ཡར་བཏོན་འོང་འདུག་འདི་སྒ་རེད་འདུག་བོད་ཀྱི་སྒ། བོད་དང་སོག་པོ་སྒ་འདྲ་བོ་ཡོད་རེད། འཛམ་གླིང་རྒྱལ་ཁབ་དང་མི་རིགས་གཞན་པ་སྒ་དང་བོད་སྒ་འདྲ་གི་མ་རེད། སྒ་ཁོ་རང་ལ་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་རེད། བོད་དང་སོག་པོ་གཉིས་ཡང་ནང་གསེས་ཀྱི་བསྡུར་བ་ཡིན་ན་ཡང་འདྲ་གི་མ་རེད། བྱས་ཙང་དེ་ཡིན་དུས་ང་ཚོ་བོད་ཀྱི་ཁྱད་ཆོས་མཚོན་པ་ཅིག་དགོས་ཡོད་ན་ད་འདི་ཚོ་ཚང་མ་ཧ་གོ་དགོས་ཀྱི་རེད་བ། ད་སྐད་གྲགས་ཆེ་ཤོས་ཀྱི་ངས་འདི་བརྩི་གི་འདུག་ལབ་ཡིན་པ། འདི་ཕར་རྒྱབ་ལོགས་ནས་ཕར་ཁ་བསྐོར་ནས་འགྲོ་ཡ་དེ་རེད་ཤག་ད་འདི་གི་ལག་པ་ནང་གི་མདུང་དེ་མདུང་ཐུང་རེད་འདུག་བ། སྤྱིར་བཏང་གི་བོད་ཀྱི་དམག་དཔུང་གི་ཁྱད་ཆོས་འདྲ་བོ་གཅིག་ལ་ཡང་ མདུང་རིང་པོ་ཞེ་པོ་ཡོད་པའི་སྐད་ཆ་དེ་བཤད་ཡོད་རེད། ཐང་རུ་དང་དེ་ཚོའི་ནང་ལོགས་ལ། མདུང་དེ་གི་མདུང་ཡུ་ཁྲ་བོ་བྱས་ནི་རིང་པོ་ཞེ་པོ་ཡོད་རེད། ང་ཚོ་བོད་ཀྱི་དམངས་ཁྲོད་ཀྱི་གླུ་གཞས་ནང་ལོགས་དང་གླིང་སྒྲུང་དེ་ཚོ་ནང་ལོགས་ལ་འདུག་བ། མདུང་ཁྲ་རིང་ཟེར། ཁྲ་རིང་ཟེར་ག་རེ་ཟེར་ན་མདུང་ཡུ་དེ་ཁྲ་བོ་བྱས་ནི་ཧ་ཅང་གི་རིང་པོ་ཡོད་པ། དེ་འདྲའི་སྐད་ཆ་བཤད་ཀྱི་ཡོད་རེད། ད་འདི་ནང་ལོགས་ལ་བོད་པའི་མཚོན་དོན་བྲིས་ཡོད་པ་འདི་ཚོ་གི་མདུང་དེ་ཐུང་ཐུང་རེད་ཤག་མི་གཟུགས་ཙམ་མ་གཏོགས་མི་འདུག་བ། དངོས་གནས་བྱས་ན་འདི་ལས་རིང་བ་ཡོད་པའི་སྐད་ཆ་དེ་བཤད་ཀྱི་འདུག་བ། རིང་ན་ཡག་ཡོད་པའི་ངེས་པ་ད་ཡོད་ན་མེད་ན་འདོམ་རྫོགས་ལ་མ་རྫོགས་ལ། དེ་གང་ལྟར་ཁོ་རང་ལོ་རྒྱུས་ཀྱི་ཐོག་ལ་འཁོད་བསྡད་པ་དེ་མདུང་ཡུ་ཁྲ་བོ་ཧ་ཅང་གི་རིང་པོ་ཡོད་པའི་སྐད་ཆ་དེ་བཤད་ཀྱི་ཡོད་རེད། དེ་ཡང་གཅིག་རེད། གཉིས་པ་དེ་དམག་དཔུང་དེ་ཚོ་ཡིན་ན་ད་མི་ཤོབ་རྟ་ཤོབ་ཟེར་ནས་རྦད་དེ་མི་རྟ་ཡོངས་རྫོགས་མར་ལྕགས་ཁྲབ་ཀྱིས་བཏུམས་ནས་རྟ་ཡི་རྨིག་བཞི་དང་མི་གི་མིག་གཉིས་མ་གཏོགས་མཐོང་ཐུབ་མ་རེད་ཟེར་གི། དེ་ཡང་གོ་ཁྱད་ཆོས་འདྲ་བོ་གཅིག་ཆགས་ཀྱི་རེད། དེ་ནས་འདི་གཅིག་བྲིས་མི་འདུག་དེ་འདི་བ་ལ། འདི་ཡང་བོད་པ་གི་དམག་གི་མཚོན་དོན་ད་ལོ་རྒྱུས་ཐོག་ཁྲབ་རྨོག་ག་འདྲ་ཡོད་པ་དེ་གི་ཐོག་ལ་ད་བོད་པ་གི་ཁྱད་ཆོས་མཚོན་ཡག་གི་ཆེད་དུ་སྣོན་པ་མང་པོ་བརྒྱབ་འདུག་བ། སྣོན་པ་གཅིག་མགོ་ལ་རྨ་བྱ་གི་སྒྲོའམ་ཡང་ན་བྱ་གི་སྒྲོ་བཙུགས་ཡོད་དེ་ཡང་ཁྱད་ཆོས་གཅིག་རེད། མགོ་རྨོག་གི་ཁྱུང་ཐུལ་ལ་བྱ་སྒྲོ་བཙུགས་ཚེ་བོད་པ་ཡིན་པའི་ངེས་པ་ཡོད་མ་རེད་དེ། བོད་པ་གིས་དེ་བཙུགས་ཐག་ཆོད་བཙུགས་ཡོད་རེད་དེ། གླིང་སྒྲུང་གི་ནང་ལོགས་ལ་ཧ་ཅང་གསལ་པོ་ཡོད་རེད། ཁྱུང་ཐུལ་ཟེར་གི་རེད། རྨོག་གི་ཁྱུང་ཐུལ་ཟེར་དུས་མང་པོ་གཅིག་གིས་ཁྱུང་གི་སྒྲོ་བཙུགས་ཡོད་རེད། དེ་མིན་ན་རྒོད་ཀྱི་སྒྲོ་བཙུགས་ཡོད་པ། གླིང་འདན་མ་གི་རྨོག་གི་ཁྱུང་ཐུལ་ཡིན་ན་རྒོད་སྒྲོ་བཙུགས་ཡོད་པ་དེ་འདྲ་གི་དེ་ཡོད་རེད་བ། གླིང་སྒྲུང་གི་ནང་ལོགས་ལ། དཔེར་ན་ཕྱིས་སུ་གཞུང་དགའ་ལྡན་ཕོ་བྲང་སྐབས་སུ་ཡིན་ན་འདི་གནའ་སྔ་མོ་གི་ཆས་སྤྲས་ནས་སྟག་ར་བསྒྲེངས་ནས་ཡོང་བའི་སྐབས་སུ་ཨ་ནི་རྨོག་གི་ཁྱུང་ཐུལ་ལ་རྨ་བྱ་གི་སྒྲོ་ད་འདི་ཚོ་ད་རྦད་དེ་མཛེས་ཆོས་འདྲ་བོ་ཡིན་རྒྱུ་རེད། རྦད་དེ་གོ་གོ་ཆེན་པོ་རིང་པོ་དེ་འདྲ་བཙུགས་འདུག་བ། འདི་འདྲ་བྱས་པ་ཡིན་ན་ད་དམག་རྒྱབ་དུས་ཡང་དེ་ཕན་ཐོགས་ཀྱི་ཚབ་ལ་གནོད་སྐྱེལ་གྱི་ཉེན་ཁ་འདུག་བ། གང་ལྟར་འདི་འདྲ་བྱས་ནས་སྒྲོ་བཙུགས་ཡོད་པ། དེ་ཡང་ཁོ་ཁྱད་ཆོས་འདྲ་བོ་གཅིག་བྱས། ད་འདི་ཚོའི་ནང་ལོགས་ལ་ཅིག་ངས་ཡག་པོ་མཐོང་མི་འདུག་དེ། སྟག་གི་པགས་པ་དང་གཟིག་གི་པགས་པ་འདྲ་བོ་ཅིག་མཚོན་དོན་འདྲ་བོ་ཅིག་འདུག་བསམ་བསམ་འདུག་བ། འདི་ཡང་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ནས་ཁོ་མཚོན་དོན་བྲི་དགོས་དུས། བོད་བཙན་པོའི་སྐབས་ཀྱི་དམག་དཔོན་དང་དེ་ནས་དམག་མི་དཀྱུས་མ་ཡིན་ན་ཡང་དཔའ་ཁས་ལེན་དོན་ལྡན་མཁན། བྱས་རྗེས་མང་པོ་བཞག་མྱོང་མཁན་དེ་ཚོ་ལ་ཁོ་རང་ཐོབ་ཐང་གི་ཆ་ནས་སྟག་ལྤགས་ཀྱི་དེ་སྤྲད་ཀྱི་འདུག་བ། བྱས་ཙང་དེ་ང་ཚོ་བོད་ཀྱི་ལོ་རྒྱུས་ཁག་ནང་ལ་ཡོངས་གྲགས་རེད། དཔའ་ལ་སྟག་གིས་མ་བསྟོད་ན་དཔའ་མ་བྱ་བའི་རུ་མ་མེད་ཟེར་དེ་འདྲ་ཡོད་རེད་བ། དཔའ་བོ་ལ་སྟག་གིས་བསྟོད་ཟེར་དེ་རེད། རྒྱ་ནག་གི་ཐང་རུ་དེ་ཚོ་ནང་ལ་འདུག་བ། ཁོ་ཚོ་གི་བོད་ཀྱི་དམག་དཔུང་ལ་གདོང་གཏོང་ནས་འཛིང་དུ་བརླག་མི་ཤེས་དུས་ད་འཇབ་མ་རྒྱབ་ཡག་གི། འཇབ་རྒྱབ་བྱེད་ཡག་གི་རྩིས་བྱེད་དུས་འཇབ་རྒྱབ་བྱེད་དུས་ཐེངས་དང་པོ་དེ་སྟག་ལྤགས་གོན་མཁན་དེ་ཚོ་རིག་ཐུབ་དགོས་ཀྱི་རེད། སྟག་ལྤགས་གོན་མཁན་དེ་ཚོ་རིག་ཐུབ་པ་ཡིན་ན་གཞན་དག་ལས་སླ་བོ་ཡོད་རེད་ཟེར་ནས་ཁོ་ཚོ་གིས་དེ་འདྲའི་ལམ་སྟོན་བྱས་པའི་སྐོར་ཐང་རུའི་ནང་གསལ་གྱི་འདུག་བ། བྱས་ཙང་འདི་ཡིན་དུས་ང་ཚོ་བོད་བཙན་པོའི་སྐབས་ཀྱི་ཡང་མཚོན་དོན་དེ་འདྲ་ལ་སྟག་ལྤགས་ཀྱི་རི་མོ་བྲིས་ཡ་ཡིན་ན་ངས་སྐྱོན་ཆེ་ཡ་གང་ཡང་ཡོད་མ་རེད་བསམ་གྱི་འདུག་དེང་སང་གི་སྟག་ལྤགས་གོན་མ་གོན་ན་འབྲེལ་བ་ཡོད་མ་རེད། ང་ཚོ་བོད་ཀྱི་ཐང་ག་དེ་ཚོ་རི་མོ་བྲིས་ཡོང་དུས། དཔའ་བོ་ཆེན་པོའི་དཔའ་མཚན་སྟག་ལྤགས་ཅན་ཟེར་ཡ་གི་དེ་ནས་ཆོས་སྐྱོང་སྲུང་མ་དེ་ཚོ་ད་དུང་ཡང་སྟག་ལྤགས་བྲིས་བསྡད་ཀྱི་ཡོད་རེད་བ། དེ་ད་ལྟའི་ཆ་ལ་སྟག་ལྤགས་གོན་ཡ་དང་འབྲེལ་བ་ཡོད་མ་རེད། དེ་གཅིག་པ་རེད། ཁོ་ལོ་རྒྱུས་དེ་ངས་དེ་བྲིས་པ་ཡིན་ན་ཁྱད་པར་གང་ཡང་མི་འདུག་བསམ་སོང་། དེ་ནས་ཁ་ཤས་ཀྱིས་ཡང་བོད་པ་མཚོན་བྱེད་ལ་ཁྲབ་རྨོག་ཡོད་པ་གང་ཞིག་ལ་ཡང་དེང་སང་གི་བོད་ཆས་ཕྱུ་པ་གྱོན་སྟངས་ཡོད་རེད་བ། དེ་གི་བཟོ་འདྲ་བོ་གི་ཡང་དེ་མཉམ་འབྲེལ་འདྲ་བོ་ཅིག་བྲི་ཡག་གི་ལུགས་སྲོལ་ཅིག་འདུག་ད་འདིའི་ནང་ལོགས་ག་མི་འདུག་མ་གཏོགས། འོ་དེ་ནང་བཞིན་ད་སོ་སོ་གི་རྣམ་པར་དཔྱོད་པའི་ཐོག་ནས་བོད་ཀྱི་མཚོན་དོན་ཐུན་མོང་མ་ཡིན་པའི་མཚོན་དོན་ཡོད་པའི་ཐོག་ནས་ད་ཁོ་ནི་བཟོ་ལྟ་བཟོ་ཡ་ཡོད་རེད་བ། དེ་རེད། དེ་ནས་འདི་ཅིག་འདུག་བ། འདི་སྙིང་ག་ལ་མེ་ལོང་ཡོད་མཁན་ཅིག་འདུག་བ། དེ་ཡང་གནད་འགག་ཅིག་ཡོད་རེད་ད། སྙིང་ག་ལ་མེ་ལོང་ཡོད་པ་དེ་ད་ཕལ་ཆེར་བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་ཟེར་ན་འགྲིག་གི་མེད་འགྲོ་བསམ་གྱི་འདུག་ད་རྒྱལ་ཁབ་གཞན་དང་མི་རིགས་གཞན་པ་ལ་རེ་རེ་གཉིས་རེ་ཡོད་འགྲོ་སྟེ། ད་བོད་ལ་འདི་ཁྱབ་ཆེན་པོ་ཞེ་པོ་རེད། གླིང་སྒྲུང་དེ་ཚོའི་ནང་ལོགས་ལ་བལྟས་ཡ་ཡིན་ན་ད་གླིང་དང་གླིང་མ་ཡིན་པ་ཚང་མ་གིས་ཁྲབ་རྨོག་གྱོན་ཚར་བའི་རྗེས་སུ། ནི་སྙིང་ག་ལ་མེ་ལོང་ཞིག་ཡོད་པ་འདྲ་བོ་ཅིག་ནི་ཁ་ཤས་ཀྱིས་མེ་ལོང་གཉིས་བརྩེགས་གསུམ་བརྩེགས་དགུ་དེ་འདྲ་བརྩེགས་ཡོད་དུ་དེ་འདྲ་ཡོད་རེད་ཟེར་དེ་འདྲ་ཡོད་རེད་བ། ད་དེ་ཚོ་དེ་བལྟས་ཚེ་ཡང་སྒྲུང་གི་གོ་ཡ་སྒྲོ་བཏགས་ཡིན་རྒྱུ་རེད་དེ། མེ་ལོང་ཅིག་ཡོད་བསྡད་པ་དེ་ ད་ལྟའི་ཆ་ལ་ད་ལྟའི་ཆ་ལ་ཟེར་ན་མི་འདུག་གཞུང་དགའ་ལྡན་ཕོ་བྲང་སྐབས་སུ་ཡང་གནའ་སྔ་མོ་ཆས་སྤྲས་འོང་ནས་སྙིང་ག་ལ་མེ་ལོང་བཏགས་གི་འདུག་བ། ད་ལྟའི་སྐབས་དུ་ལྷ་ཆོས་སྐྱོང་སྲུང་མ་དེ་ཚོ་སྐུ་གཟུགས་དེ་ཚོ་ནང་ལོགས་དང་ཅིག་ལྷ་ཕེབས་པའི་སྐབས་སུ་ཡང་མེ་ལོང་བཏགས་གི་འདུག་བ། ད་དེ་ག་རེ་ཟེར་ན། མི་གི་སྲོག་དེ་སྙིང་ལ་གནས་ཡོད་པ་ངོས་འཛིན་བྱེད་དགོས་སྔོན་མ་ཡིན་ན། ད་སྲོག་དེ་ག་རེ་གནས་ཡོད་མེད་ལ་མ་ལྟོས་པར་སྙིང་རྩ་འགག་པ་ཡིན་ན། སྙིང་དེ་ཕར་མཚམས་བཞག་ཡིན་ན་ནི་ཁོ་མགྱོགས་པ་ཤི་འགྲོ་གི་ཡོད་རེད་བ་ལམ་སང་། བྱས་ཙང་དམག་འཁྲུག་གི་ནང་ལོགས་ལ་སྙིང་དེ་སྲུང་སྐྱོབ་བྱེད་དགོས་ཡོད་ཁོ་ཚོ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། དེ་མིན་གྱི་རྐང་ལག་དེ་ཚོ་སྨེ་བ་དང་ཅིག་མགོ་དེ་གལ་ཆེན་པོ་རེད་དེ། པགས་པ་ཧ་རེ་ཧོ་རེ་ཤ་རེ་ཤོ་རེ་དེ་ཚོ་ཧྲིལ་བ་ཡིན་ན་ཡང་ཁོ་ཚོ་ཞེ་དྲག་དེ་བརྩི་གི་ཡོད་མ་རེད། བྱས་ཙང་སྙིང་སྲུང་སྐྱོབ་བྱེད་ཀྱི་ཆེད་དུ་ནི་ཁྲབ་རྨོག་གི་ཕྱི་ལ་ད་རུང་མེ་ལོང་ཟེར་ཅིག་བཏགས་ནས། མེ་ལོང་ཟེར་དེ་ནི་ལྕགས་དང་ཁྲོ་དང་མང་ཆེ་བ་དེ་ལི་གིས་བཟོ་གི་ཡོད་རེད་བ། ལི་ཟེར་དེ་ལ་མདའ་གྲི་མདུང་སོགས་ག་རེ་ཕོག་པ་ཡིན་ན་ཁོ་སྤོག་ཐུབ་ཀྱི་ཡོད་མ་རེད། ཡང་ན་འཐོར་འགྲོ་གི་རེད། འཐོར་སོང་བ་ཡིན་ན་ཨ་ནི་ཕ་ནི་གཞུ་ཡོང་མཁན་གྱི་ཤུགས་དེ་དེ་ག་རང་ནས་ཕར་འཐོར་འགྲོ་གི་ཡོད་རེད། ཕར་གཟུགས་པོ་ལ་ཁ་ཐུག་ཡོང་གི་ཡོད་མ་རེད་བ། འོ་དེ་གི་ད་ལི་གི་མེ་ལོང་དེ་སྙིང་ག་ལ་བཏགས་ཡ་དེ་ང་ཚོ་བོད་ཀྱི་ཁོ་ཐུན་མོང་མ་ཡིན་པ་འདྲ་བ་གཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་ང་ཚོ་བོད་བཙན་པོའི་སྐབས་ལ་ད་དམག་འཁྲུག་ཞེ་པོ་རྒྱག་གི་ཡོད་པ་ཡིན་ཙང་དམག་འཁྲུག་དང་འབྲེལ་ནས་ཨ་ནི་ཁྲབ་རྨོག་འཁོར་གསུམ་བཟོ་གི་ཡོད་རེད་ལ། དམག་འཁྲུག་དང་འབྲེལ་བའི་ཐོག་ནས་སྐབས་དེ་དུས་ཀྱི་བོད་ཀྱི་གསོ་བ་རིག་པ་སྨན་གཞུང་མང་པོ་ཅིག་བཟོས་འདུག་བ། དེ་ཚོ་ལ་ལྟ་ཡོང་དུས་ཨ་ནི་སྙིང་དང་འདི་འདྲའི་གི་ཅིག་ག་འདྲ་ག་འདྲ་བརྩི་གི་ཡོད་མེད་ལ་སོགས་པ་འདི་ཚོ་དེ་མང་པོ་ཅིག་མཐོང་ཐུབ་ཡ་འདུག་བ། དེ་ནས་ད་ལྟ་རྒྱལ་སྤྱིའི་ནང་ལོགས་མཚོན་དོན་ཆེ་ཤོས་ཀྱི་འདི་བརྩི་གི་རེད་ཟེར། དེ་གི་མགོ་གི་རྨོག་དེ་སྒང་ལ་ཡ་རྡོག་རྡོག་འདྲ་ཅིག་འདམ་ཞིག་གཏོར་གྱི་འདུག་བ། དེ་ལ་རྨོག་གི་འདབ་ར་ཟེར་གི་རེད། རྨོག་གུར་གྱི་འདབ་ར་ཟེར། རྨོག་གུར་གྱི་འདབ་ར་ཕབ། ཁྲབ་གུར་གྱི་རྒྱུན་ཐག་བསྡམས། རྟ་འདོ་བའི་གློག་གླིང་འཐེན། མཚོན་ངར་མའི་ཤུགས་ཀ་སྤར་ཟེར་ནས་གླིང་སྒྲུང་ནང་ཡོད་རེད་བ། བྱས་ཙང་ནམ་རྒྱུན་འགྲོ་དུས་རྨོག་གི་འདབ་ར་དེ་ཡང་རྡོག་རྡོག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ད་སྐེ་ལ་ལྷགས་པ་ཕོག་ཡ། རླུང་ཕོག་ཡ་དེ་བསིལ་པོ་ཡོད་རེད་བ། ད་དབྱར་ཁ་འདྲ་བོ་ཡིན་ན། དགུན་ཁ་ཡིན་ན་བལྟས་ཚེ་ཁོ་གུ་ཡངས་པ་འདྲ་བོ་ཕར་ཚུར་ལྟ་དུས་བསྡད་ཡ་ཡོད་རྒྱུ་རེད་བསམ་གི་འདུག་ད་དངོས་གནས་ཀྱི་གཡུལ་ས་ལ་སླེབས་ཡོང་དུས་དེ་ནི་རྨོག་གི་འདབ་ར་དེ་མར་བྲང་ཁོག་ག་མར་ཕབ་ཡོང་གི་ཡོད། བྲང་ཁོག་ག་མར་ཕབ་པ་ཡིན་ན་ནི་སྐེ་དང་མཇིང་པ་དེ་ཚོ་ལ་གྲི་གཞུ་བ་ཡིན་ན་ཁོ་དེ་འདབ་ར་དེ་ཡང་ཕྱི་ལོགས་ལ་ལྕགས་ཀྱི་དེ་བྱང་བུ་གི་ཁྲབ་ཀྱི་བྱང་བུ་ནང་བཞིན་མར་དེ་ཡོད་རེད་བ། ཨ་ནི་ཁྲབ་འབུད་མའི་རྒྱུན་ཐག་བསྡམས་ཟེར་ཡོང་དུས་ཨ་ནི་ཁྲབ་དེ་ཚོ་དེ་སྤྱིར་བཏང་གི་གོང་དུ་ངས་ཁྲབ་ཀྱི་བྱང་བུ་དེ་ཚོ་མིག་ཡོད་རེད་ཟེར། དེ་ཚོ་སྐུད་པ་གི་ཕར་བཙེམ་གྱི་ཡོད་རེད་བ། ཡི་གེ་གཅིག་ལ་ད་རིང་འདྲ་བོ་སྔོན་མ་ཡིན་ན་ཕལ་ཆེར་ཤིང་པ་དང་དེ་འདྲའི་ལྭ་བ་དེ་འདྲ་ཡིན་པའི་བཟོ་རེད། ད་དེ་ཚོ་དེ་ལན་བཞི་དང་ཡང་ན་གཉིས་དང་ཚོ་ཚོ་ཚོ་རེད་དེ་ཡོད་རེད་བ། ཨ་ནི་དེ་ཚོ་ནམ་རྒྱུན་ལྷོད་ལྷོད་ཀྱིས་འགྲོ་གི་ཡོད་རེད། ཨ་ནི་དངོས་གནས་དམག་ས་ལ་གཡུལ་ས་ལ་འཛིང་རན་ག་དེ་ལ་དེ་ཚོ་ཚོ་བསྡམས་ནས་འཛིང་གི་ཡོད་རེད་བ། སྐེ་རགས་བསྡམས། ཧམ་ཁྲོ་བསྡམས། ང་ཚོ་ཤེས་ན་ཐམ་ཀ་ཡིན་ན་རྒྱབ་ལག་འདྲ་ཆེན་པོ་བཀྱག་དགོས་ན་དེ་འདྲ་བྱེད་ཀྱི་ཡོད་བ། དེ་ནང་བཞིན་དམག་རྒྱག་པ་དེ་ལ་ཁྲབ་དེ་ཚོ་ཚོ་གཟུགས་པོ་ལ་ཡག་པོ་བསྡམས་དགོས་ཀྱི་ཡོད། རྟ་འདོ་བའི་གློག་གླིང་འཐེན་ཟེར་ན་རྟ་དེ་ཚོ་ལ་གློག་ཟེར་ནས་འོ་དེ་ནི་གྲོད་ཁོག་ལ་ད་བྲང་ཁོག་གི་ཚོད་དེ་ཚུར་བསྡམས་ཡ་བྱེད་ཡོད་རེད་བ། འོ་དེ་ནམ་རྒྱུན་ཡིན་ན་ཞེ་པོ་བསྡམ་དགོས་ཡ་གལ་ཡོད་མ་རེད། དོན་དག་ཅི་ཡང་མེད་ས་ལ་ད་ཁ་ཤས་ཀྱིས་ཅིག་ལས་མེད་མ་ད་ལག་གིས་བརྡུང་ཟེར་ཡོད་རེད་བ། ཞེ་པོ་ཅིག་བསྡམས་ནས་ནི་རྟ་གི་གློག་ཆད་དེ་ནི་པགས་པ་བཤུས་དམར་རེ་རྣག་བརྒྱབ། གཞུག་སྤུ་དཀར་པོ་སྐྱེས་དེ་འདྲ་གི་རྟ་ལ་དཔེ་སྡུག་པོ་སྟེར་གི་ཡོད་རེད་བ། དངོས་གནས་ཀྱི་ཛ་དྲག་ཆེ་བའི་སྐབས་སུ། ད་ལྟ་གོང་ནས་ཅིག་དགའ་རྒྱུ་དང་ཡོམ་རྒྱུ་དང་དེ་འདྲ་བརྒྱབ་ནས་དེ་བྱེད་དགོས་པའི་གི་ས་མཚམས་སླེབས་པའི་སྐབས་སུ་ད་ཏོག་ཙམ་མ་བསྡམས་རང་བསྡམས་རེད་བ། བྱས་ཙང་དངོས་གནས་ཀྱི་འཛིང་ས་སླེབས་དུས་ནི་རྟ་གི་གློག་དེ་ཡང་བསྐྱར་བསྡམ་རྒྱུ་བྱེད་ཀྱི་རེད་ཟེར། མཚོན་ངར་མའི་ཤུགས་ཀ་སྤར་ཟེར་དུས་ད་དེང་སང་རྒྱ་གི་གློག་བརྙན་དང་ལྷག་པར་འཇར་པན་གྱི་གློག་བརྙན་ས་མུ་རའི་ཟེར་དེ་འདྲ་ཡོད་རེད་བ། དེ་ཚོ་ནི་བལྟས་ཡ་ཡིན་ན་འདི་གསལ་པོ་ཡོད་རེད། གྲི་གཞུ་རན་ཁ་དངོས་གནས་ཀྱི་ད་གྲི་ཚོ་ཤུགས་ཀ་ལྷག་ག་དེ་ལས་ནི་ལག་པ་གཡོན་པ་དེ་གི་གྲི་ཤུབས་དེ་གི་མགོ་ནས་ཟིན་ནས་ཡོད་རེད་བ། ཨ་ནི་ལག་པ་གཡོན་པའི་མཐེ་མོ་དེ་གི་འདུག་སེ་བྱས་ནས་གྲི་དེ་གི་མཆུ་མགོ་ནས་ཡར་འབུད་རྒྱག་བཏང་ནས་སོར་གང་ཙམ་ཅིག་ཡར་འབུད་རྒྱག་བཏང་གི་རེད། དེ་ལས་མཚོན་ངར་མའི་ཤུགས་ཀ་སྤར་ཟེར། ད་དེ་དུས་ཁོ་གྲི་ཤབ་ཡོང་གི་ཡོད་ཟེར་བའི་གི། དེང་སང་དབྱིན་ཇིའི་སྐད་ལ་ཝར་ནིང་ཟེར་གྱི་ཡོད་ར། དེ་ཝར་ནིང་གསུམ་པ་འདྲ་བོ་རེད། དེ་གི་རྗེས་ལ་དེ་ནི་གྲི་དེ་ཤོབ་ནས་མཆོངས་ནས་དེ་གཞུ་ཡོང་གི་རེད་བ། དེ་ནས་རལ་གྲི་ཁ་ལོ་བསྒྱུར་ཟེར་གྱི་ཡོད། རལ་གྲི་ཁ་ལོ་བསྒྱུར་ཟེར་དུས་ག་རེ་ཟེར་ན། ཕལ་ཆེ་བ་གཅིག་གིས་དེ་གྲི་དེ་གི་གྲི་སོ་དེ་མར་འོག་ལ་རྐང་པའི་ཕྱོགས་ལ་ཡོད་པ་བྱས་ནས་ལྟ་གི་ཡོད་རེད་བ། ཨ་ནི་དེ་ཡར་འདུག་སེ་ཨ་ལོག་ཅིག་རྒྱག་ཡོང་བ་ཡིན་ན། ད་དེ་དུས་གྲི་དེ་ཕར་ཤབ་ཆོག་ཆོག་འདྲ་བོ་ཅིག་གི་རྣམ་པ་དེ་བསྟན་ཡོད་རེད། གང་ལྟར་དེ་ ཉེན་བརྡ་འདྲ་བོ་ཅིག་དེང་སང་དབྱིན་ཇི་གི་ཝར་ནིང་ཟེར་ན་ཝར་ནིང་དང་པོ་གཉིས་པ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་རེད། དེ་རལ་གྲི་ཁ་ལོ་བསྒྱུར་བ་དེ་ཝར་ནིང་དང་པོ་དེ་རེད། ཨ་ནི་ཤོག་ཁ་སྤར་བ་དེ་གཉིས་པ་དེ་རེད། དེ་གི་རྗེས་ལ་ད་བཙོན་ཁྲི་དངོས་གནས་ཤོབ་ནས་བྱུང་ཡོང་བ་དེ་ཆགས་ཀྱི་ཡོད་རེད། དེ་ནས་གཙོ་བོ་ཆེ་བ་འདི་ད་ཁོ་རང་ཁྲབ་རྨོག་འཁོར་གསུམ་ག་རེ་ཡིན་ན་ཡང་དེ་གྱོན་མཁན་གྱི་མི་དེ་གི་གདོང་པ་དེ་བཟོ་ལྟ་ཅིག་ཡོད་རེད་བ། དེ་བོད་པ་གི་གདོང་པ་དེ་བཟོ་ལྟ་ཡིན་དགོས་ཀྱི་ཡོད་རེད་མ་གཏོགས་ཀྱི། ཡང་བོད་པའི་ཕྱུ་པ་དང་ཚང་མ་གོན་པ་ཡིན་ན་ཁོ་བཟོ་ལྟ་དེ་ཕྱི་རྒྱལ་འདྲ་བ་ཅིག་ཆགས་བསྡད་པ་ཡིན་ན་དེ་ཡང་ར་མགོ་ལུག་བཞི་ཟེར་ཞོར་དེ་བཟོ་འདྲ་ཅིག་ཁྱིམ་ཚང་འདྲ་བ་ཅིག་ཆགས་འགྲོ་གི་རེད་བ། དེ་ད་འགྲེལ་བཤད་མང་པོ་རྒྱག་མི་དགོས་པ་བྱས། དེ་ནས་གལ་སྲིད་ཞྭ་མོ་དང་དེ་འདྲའི་རྨོག་ལ་སོགས་པ་དེ་འདྲ་མ་གོན་པའི་སྐབས་སུ་ཡིན་ན་ཡང་བོད་པའི་མཚོན་དོན་ལ་སྤྱིར་བཏང་གི་ད་བོད་ཀྱི་ཕྱུ་པ་དེ་ཚོ་རེད། ཨ་ནི་ཅིག་གཉིས་འདྲ་བོ་ཡིན་ན་ཁོ་ལུང་པ་གང་ཡིན་སྐད་ཀྱིས་ཤེས་ཟེར་དེ་རེད། སྐད་ཀྱི་རེད། ད་དེ་མིན་རི་མོ་གི་ཐོག་ནས་ཡིན་ན་ཨ་ནི་ཡང་ཆེས་ཆག་ལོག་གི་ཐོག་ནས་གཅིག་རེད། དེ་གི་ནང་ལོགས་ནས་མཚོན་དོན་འདྲ་བོ་གཅིག་མགོ་གི་སྐྲ་བཞག་སྟངས་དེ་རེད། མགོ་གི་སྐྲ་བཞག་སྟངས་དེ་གིས་ད་མི་རིགས་མང་པོ་ཅིག་གི་ཁྱད་པར་ཕྱེ་ཐུབ་ཀྱི་ཡོད་རེད། ཆིང་རྒྱལ་རབས་མན་ཇུ་གིས་རྒྱ་ནག་དབང་བསྒྱུར་བའི་སྐབས་སུ་ཡིན་ན་ཡང་སྐྲ་བཞག་སྟངས་ཀྱི་ཆ་ནས་ནི་ཁྱད་པར་ཕྱེ་ཡག་གི་དེ་ཞེ་པོ་ཅིག་ཁོ་ཚོ་ལག་ལེན་བསྟར་བ། བྱས་ཙང་ང་ཚོ་བོད་ཀྱི་སྐྲ་བཞག་སྟངས་ལ་སྤྱིར་བཏང་གི་ད་རིགས་འདྲ་བོ་ཁ་ཤས་ཡོད་ཀྱི་རེད་དེ། ད་བོད་བཙན་པོའི་སྐབས་ཀྱི་ཡིན་ན་རེད། ག་རེ་ཡིན་ན་རེད། ཅིག་གནད་ཡོད་ཀྱི་མི་སྣ། མཐོ་རིམ་གྱི་མི་སྣ། དམག་དཔོན་ལ་སོགས་པ། མདའ་དཔོན་ལ་སོགས་པ་ད་འདི་ཚོ་གིས་དེ་བྱས་ཡོང་བའི་སྐབས་སུ་སྐྲ་དེ་པ་ཅོ་མདུད་སྟངས་ཅིག་ཡོད་རེད་བ། སྡེ་པ་གཞུང་གི་སྐུ་དྲག་དེ་ཚོ་གི་སྐྲ་པ་ཅོ་མདུད་སྟངས་ཅིག་འདུག་བ། རྡོག་རྡོག་གཉིས་ཡོད་པ་ཚོ་མདུན་ལ་ཅུང་ཟད་ཡོད་བསྡད་པ། རྐྱང་བལྟས་པ་ཡིན་ན་ཁོ་རྡོ་རྗེ་ནག་པོ་ཅིག་བཞག་ཡིན་ནོ་བསམ། རྡོག་རྡོག་གཉིས་ཡོད་མཁན་དེ་དེ་དཔེ་ཡག་པོ་ཡོད་རེད། དེ་བོད་པ་གི་ཐུན་མོང་མ་ཡིན་པའི་གཅིག་རེད། ཁོ་ཆེས་ཆག་ལོག་བཟོ་ལྟ་ཅིག་ལེན་པོ་ཡོད་རེད་ལ་རྫིག་པོ་ཡོད་རེད། དེ་ཐུན་མོང་མ་ཡིན་པའི་བོད་པ་གི་ཅིག་མཚོན་གི་ཡོད་རེད་དེ། དེ་མི་རིགས་གཞན་པ་ལ་ཕལ་ཆེར་ཡོད་མ་རེད། རྒྱ་དཀར་ནག་གི་གནའ་སྔ་མོ་སྐྲ་ཡར་ཐོག་ལ་མདུད་གི་རེད་དེ། ཡང་ཁོ་མདུད་སྟངས་དེ་ལོགས་ཀ་རེད་བ། ད་དེ་ནས་རྟ་དམག་དང་འབྲེལ་ནས་བཤད་ཡོང་དུས་སྤྱིར་བཏང་བོད་བཙན་པོའི་སྐབས་ཀྱི་དམག་དཔུང་ཕལ་ཆེ་བ་རྟ་དམག་རེད། རྐང་དམག་ཡོད་ན་མེད་ན་མཚམས་མཚམས་ལ་ད་ས་ཟ་ས་རི་ཟ་ས་དེ་འདྲའི་གི་ཐོག་ལ་བལྟས་ཚེ་ཡོད་ན་མ་གཏོགས་ཕལ་ཆེ་བ་རྟ་དམག་རེད་བ། ད་རྟ་ཞོན་ནས་འགྲོ་ཡོང་དུས་ཡང་རྟ་སྒ་ཆས་དེ་གི་ཡང་བོད་པ་མཚོན་དོན་མང་པོ་འགྲེལ་བཤད་རྒྱག་ཡ་ཡོད་རེད། ད་དེ་ངས་ད་ལྟ་ཞུ་མི་དགོས་པ་བྱས། མདོར་ན་བོད་བཙན་པོའི་སྐབས་སུ་ཆ་མཚོན་པ་ཡིན་ན་བོད་ཀྱི་ཁྲབ་དང་རྨོག་དང་ད་མདའ་གྲི་མདུང་གསུམ་གང་ལྟར་ཁྲབ་རྨོག་འཁོར་གསུམ་ཟེར་གྱི་ཡོད་རེད་བ། དེ་བོད་ལས་ལྷག་པ་ཅིག་ཕལ་ཆེར་ཁག་པོ་ཡིན་པའི་སྐད་ཆ་བཤད་ཀྱི་འདུག་བ། ད་འདི་ཚོ་དེ་དུས་ཚོད་དེ་གི་རིང་ལ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེང་སང་ང་ཚོ་འཛམ་བུ་གླིང་དུ་དམག་འཁྲུག་མང་པོ་ཡོད་རེད་བ། དེ་ཚོའི་གི་སྐད་ཆ་བཤད་ཡོང་དུས་ཨ་ནི་ཐེངས་དང་པོ་དེ་མཚོན་ཆ་ཡག་ལོས་ཕར་གཞུ་ཡག་གི་མཚོན་ཆ་ཡིན་ན་རེད། ཚུར་འཕེན་ཡོང་དུས་བཀག་ས་གི་ད་iron Dome་ཟེར་འདྲ་བོ་ཅིག་བར་སྣང་ནས་གཏོར་ཡག་གི་མཚོན་ཆ་འདུག་བ། ལྷག་པར་དུ་ད་དེང་སང་ཕར་རྒོལ་བྱེད་པའི་སྐབས་སུ་ས་ཐོག་ནས་གལ་ཆེ་ཤོས་ཀྱི་ཐང་ག་རེ་དེ་ཚོ་འདུག་བ། ད་ལྟ་ཨི་ཟི་རལ་གྱི་ཐང་ག་རེ་དེ་ཚོ་ཅིག་བཏང་འོང་དུས་ཅིག་ཡིད་སྨོན་ཤོར་ཡ་འདྲ་བོ། སྤུས་དག་ཞེ་པོ་དེ་འདྲ་འདུག་བ། ཅིག་སྤོབས་པ་སྐྱེ་ཡ་འདྲ་བོ། ཨ་ནི་ཡང་ས་ཆ་ཁ་ཤས་ཀྱི་ཅིག་ཐང་ག་རེ་དེ་ཚོ་མཐོང་འོང་དུས་སྒོག་ཏོ་འདྲ་བོ། ད་དེ་དེ་ཅིག་ཡོང་ས་རེད་བས་བསམ་བསམ་དེ་འདྲའི་ཁྱིམ་ཚང་དེ་འདྲ་འདུག་བ། འོ་དེ་ཚོ་གི་ད་གང་ན་དམག་འཁྲུག་གི་རྒྱལ་ཕམ་ལས་ཁྱད་པར་བཟོ་གི་ཡོད་རེད། དེ་ནང་བཞིན་བོད་བཙན་པོའི་སྐབས་ལ་དམག་འཁྲུག་གི་རྒྱལ་ཕམ་དེ་ཨ་ནི་མཚོན་ཆ་དང་གོ་ཁྲབ་དང་འདི་ཚོ་གི་ཁྱད་པར་ཞེ་དྲག་བཟོ་གི་ཡོད་རེད་བ། བྱས་ཙང་བོད་བཙན་པོའི་སྐབས་ཀྱི་ཨ་ནི་ཁྲབ་རྨོག་འཁོར་གསུམ་ལ་སོགས་པ་འདི་ཚོ་དང་ཨ་ནི་དམག་གི་སྒྲིག་གཞི་དང་སྒྲིག་ལམ་འདི་ཚོ་ཧ་ཅང་གི་དེ་ཡོད་བསྡད་པ་དེ་ད་ང་ཚོ་ལོ་རྒྱུས་ནང་ལོགས་ནས་མར་གསལ་གི་ཡོད་རེད་ལ། ཐང་རུས་ལ་སོགས་པ་རྒྱ་ནག་གི་བཤད་ཀྱི་བ་དེ་ཚོ་ནང་དེ་ག་རང་བཤད་ཀྱི་འདུག་བ། ཞེ་པོ་ཡོད་རེད། བྱས་ཙང་དེ་ཡིན་དུས་ད་བོད་བཙན་པོའི་སྐབས་ཀྱི་ང་ཚོ་བོད་ཀྱི་དམག་དཔུང་དང་དམག་དཔོན་དང་ཅིག་དེ་འདྲའི་གི་དྲག་པོའི་སྟོབས་ཤུགས་མཚོན་དོན་གྱི་རི་མོ་དེ་ཚོ་བྲིས་ན་ད་དེ་ཚོ་འདྲ་བ་ཅིག་གཞི་བཞག་གི་ཐོག་ནས་མར་བྲི་དགོས་རེད་བ། དེང་སང་སོག་པོ་དེ་ཚོ་ཡག་པོ་ཞེ་པོ་བྲི་གི་འདུག་སོག་པོ་ཁོ་རང་གི་མི་རིགས་ཀྱི་ཁྱད་ཆོས་དེ་མངོན་ཐུབ་པའི་ཐོག་ལས་ད་དེ་ནས་མར་ཅིག་བྲིས་ཡོང་དུས་སྤུས་དག་ཞེ་པོ་བྲི་གི་འདུག་བ། བྱས་ཙང་ང་ཚོའི་མི་རིགས་ཀྱི་ཁྱད་ཆོས་དེ་ཡོད་པའི་ཐོག་ནས་ཁོ་དཔའ་བརྗིད་གླིང་གསུམ་འཛོམས་མཁན། དངོས་གནས་ང་ཚོ་གི་དེ་འདྲའི་བྲིས་པ་ཡིན་ན་དེ་ཐལ་དྲགས་ཡོད་མ་རེད། སྐབས་དེ་དུས་ཨེ་ཤེ་ཡ་གི་གླིང་ཆེན་པོ་འདི་གི་ནང་ལོགས་ལ་ང་ཚོ་བོད་ནང་གི་སུ་གཅིག་བྱུང་མ་མྱོང་བ་རེད་བ། དེ་བྱུང་མ་མྱོང་བ་དེ་རྒྱ་མི་ཁོ་རང་ཚོ་གི་ཁས་ལེན་གི་ཡོད་རེད། ཐང་རྒྱལ་རབས་ཀྱི་ལོ་རྒྱུས་ནང་བྲིས་ཡོད་རེད་བ། བོད་ནང་གི་སུ་ཡང་བྱུང་མྱོང་ཡོད་མ་རེད་ཟེར། ཨོ་ད་དེ་འདྲའི་འདྲ་བ་ཅིག་མ་གཏོགས་གས་དྲན་གི་མི་འདུག་ང་འདི་དམིགས་བསལ་གྲབས་དྲན་འདྲ་བ་དང་ཨ་ནི་ལྷག་པར་དུ་ཞིབ་འཇུག་འདྲ་བ་གས་བྱས་མ་མྱོང་རེད་བ། ཐོབ་རྒྱག་སྐོར་གྱི་པར་རིས་དེ་འདྲ་མང་པོ་ཅིག་མཐོང་ཡོང་དུས་དེ་འདྲའི་འདྲ་བ་ཅིག་བཤད་སྙིང་བྲོ། གཅིག་གོ་གཅིག་བཤད་རྒྱག་ཡིན་ན། དྲ་གྲོགས་དེ་ཚོ་ཡང་སྤྲོ་པོ་འདྲ་ཡོང་གི་རེད་བསམ་ནས་ངས་གཅིག་ཞུས་བཞག་པ་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས།